ལྷ་ཆུ་དེ་གཅིག་འཕུར་བསྡད་འདུག་དེ་ག་རེ། བྱེ་མ་ལེབ་རེད། ཨ་མ་བྱེ་མ་ལེབ་དེ་འདྲ་ཤ་ཚ་བོ་འདུག་ར། ཡོད་ཨེ། ག་ནི་འགྲོ་ལ་ཡིན། ཨོ་དེ་ནི་ལམ་ཁ་དེ་ནི་ཕར་གཡོན་ལ་སོང་། ཨོ་གཡོན་ཕྱོགས་ལ། ཨོ་ཡ་དེ་ལ། གཡོན་ལ་འགྲོ་ཡ་སོང་། ཨོ་ད་རྩྭ་རིང་པོ་ག་འདྲ་མི་འདུག་ད། རྩྭ་རིང་པོ་ཡོད་རེད། རྩྭ་དེ་ཚོ་མ་གཏུབ་སོང་ན་རྩྭ་རིང་པོ་ཞེ་དྲག་ཡོད་རེད། རྩྭ་དེ་ཚོ་དུས་ཚོད་དུས་ཚོད་ལ་གཏུབ་འགྲོ་གི་རེད། ཁྱོད་ལ་ཆག་པ་ཅིག་རེ་དགོས་རེད། ཨོ། དེ་ནས་སྤུ་གུ་དེ་མིང་ག་རེ་རེད། སྒྲོལ་མ། སྤུ་གུ་བུ་རེད་བུ་མོ་རེད། ཨོ། ཁྱོད་ལ་སྤུ་གུ་ག་ཚོད་ཡོད། སྤུ་གུ་གཅིག་ཡོད་ཨེ། སྤུ་གུ་དེ་ཟླ་བ་ག་ཚོད་རེད། ཟླ་བ་གསུམ། ཨོ་ཡ་ཡ་ཡ། དཔེ་ཡག་པོ། ཨོ། དེ་འདྲ་ཟ་གི། སྐྱིད་པོ་ཡོད་ས་རེད་ར། ད་འགྲོ་འགྲོ་འགྲོ། ད་ད་འགྲོ། ཨ་མ་ཞྭ་མོ་བདེ་མོ་འདུག་བདེ་པོ་འདུག་བདེ་པོ་ཞེ་དྲག་མི་འདུག་བྱས་ཙང་ཨ་ནི་སྤུ་གུ་ཞྭ་མོ་གོན་དགོས་རེད། ཨ་མ་ཞྭ་མོ་གོན་ན་བདེ་པོ་ཞེ་དྲག་མི་འདུག་ཨ། སྐྲ་ཟབ་ཕྲུག་ཞིག་ལངས་སེ། ད་ད་འདི་ཤིང་སྡོང་དེ་ག་འདྲ་སྙིང་རྗེ་མོ་འདུག་ཤིང་སྡོང་གི་ལོ་མ་དེ་སིབ་སིབ་སིབ། ལ། ཤིང་སྡོང་འདི་ལོ་མ་ཆེན་པོ་འདུག་མི་འདུག་ལོ་མ་ཆེན་པོ་མི་འདུག་དེ་ལོ་མ་སིབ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 ་རེད་དོ། རེད་འདུག་མི་འདུག་ལོ་མ་སིབ་སིབ་རེད་འདུག་ལོ་མ་ཆེན་པོ་མི་འདུག་ད་ང་གཉིས། ཡ་ཡ་ཡ་ཡ། ད་ང་གཉིས་དེ་ནི་མར་འགྲོ་དུས་ལམ་ཁ་ལ་འགྲོ་དུས། ཡང་ཤིང་སྡོང་གཞན་པ་དེ་འདྲས་ཀྱི་ལོ་མ་ལ་བལྟ་དགོས་ཨ། ད་ལྟ་ཡི་ཤིང་སྡོང་འདི་ལོ་མ་དེ་ཆེ་འདུག་ཨ། ཡང་ན། འདུག་ད་ད། རླུང་རྒྱག་ད་རླུང་ཏེ་ཙི་དུས་ཤིང་སྡོང་མགོ་ལྕོག་ལྡེམ་ལྡེམ། འདི་ཤུག་པ་རེད། འདི་ཤུག་པ་རེད་ཤུག་པ། འདི་རྩི་ཤིང་འདི་ཤིང་སྡོང་འདི་གི་མིང་ལ་ཤུག་པ་ལ་རེད། འདུག་ཤུག་པ་སྙིང་རྗེ་མོ་ཞིག་འདུག་ཁོ། ད་ཕ་གིའི་ཤིང་སྡོང་འདི་ཕ་སྒང་དེ་ལ་ད་ད། ཕ་གི་ཁྱེད་ཚ་འདི་སྒང་རྩེ་དེ་ཚོ་ཚང་མ་རྩེ་ཕག་ཕག་འདྲ་བོ། ལ། ཕར་ཕྱོགས་དེ་ཡང་ཤིང་སྡོང་རིགས་གཞན་པ་ཅིག་རེད། ཧ་ཅུ། ལ། ཧ་ཅུ། ཧ་ཅུ། ཧ་ཅུ་ཟེར་ག་རེ། རེད། ཨེ་རེད། ཨོ། ཨ་ཡ། ག་བ། དེ་སྒང་ལ་འགྲོ་ད་ཨ་མ་འཁྲབ་སྟོན་འཁྲབ་ན་སྤུ་གུ་ཁྲིད་མ་བརྡབ་ཡོང་ད། གཟབ་གཟབ་བྱེད་ཨ། ཨ་མ་སྤྱོད་པ་ཡག་པོ་བྱེད་འགྲོ་ས་བསྡད་ས་ཏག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 ་འགྲོ་དགོས་རེད་མ་གཏོགས་སྤུ་གུ་རིལ་འགྲོ་ད། ཝེ། སྤུ་གུ་རིལ་ཡོང་སྤུ་གུ་རིལ་ཡོང་། ཨ་ཙི། གཟབ་གཟབ་བྱེད། ལ། རྩ་བར་འགྲོ་འགྲོ་ད། སོ་སོ་གི་ཡག་པོ་མ་ཟིན་ན་རྩ་བར་འགྲོ། ཞི་མི་ཁོ་ནང་ལ་མ་བསྡད་ཕྱི་ལོགས་ལ་འགྲོ་བསྡད་ད་ཁོ་རང་གཅིག་པོ། ཞི་མི་ག་བ་འགྲོ་སོང་། ཁོ་དེ་ནས་མོ་ཊ་རྒྱབ་ལོགས་ནས་ཕར་འགྲོ་སོང་ཡ་འགྲོ། དེ་མོ་ཊ་སླེབས་སོང་ད་ཡ། སྤྱི་སྤྱོད་རླངས་འཁོར། སྤྱི་སྤྱོད་རླངས་འཁོར་མོ་ཊ་ར་མོ་ཊ་ཆེ་བ་དང་མོ་ཊ་ཆུང་བ་དང་འདྲ་མི་འདྲ་ཡོད་ར། ལ། འདི་གས་དེ་འདི་གས་མ་རེད་འདི། རྡོ་དེ་འདྲའི་བི་ལ་ཆེན་པོ་ཆེན་པོ་དེ་འདྲའི་བཟོ་དེ་ནི་གཅིག་གཅིག་མཐུད་ཡོད་རེད། ཡ་ད་འགྲོ། རྫི་གི་མེད། རྫི་དགོས་རེད་མ་རེད། རྫི་དགོས་མ་རེད་ཨ། ཡ་ཡ་ནི་ང་རྫི་གི་མེད་ཨ། ཨོ་ཡ། ལ། ཨ་བི་ཡང་འགྲོ་ཚར་སོང་ཐག་རིང་པོ་སོང་། ད་ང་གཉིས་མགྱོགས་པོ་འགྲོ། ཨ་བི་ནི་ཉོ་དྲ་བཤད་དེ་མ་རེད། ཨ་བི་ཤར་ཤར་འགྲོ་རེད་ཨ། ག་བ་འགྲོ་ན། དཔེ་ཁ་ལ་ཉོན་པོ་ཡོད་ར་ཨ་བི། ཁྱོད་མཚམས་མཚམས་ཏོག་ཙམ་འཁྲབ་སྟོན་འཁྲབ་ད་ར། ཁྱོད་ཏོག་ཙམ་ཡག་པོ་རེད། ཡ་ཡ་བྱས་ན་འགྲོ་ཨ། ག་རེ་ལན། ད་སོང་། མོ་ཊ། ཞི་མི་ནི་འགྲོ་ས་ད་དེ་མི་འགྲོ་དེ་ད་ཞི་མི་མི་འདུག་ད་འགྲོ་ད་ང་ཚོའི་རྒྱབ་ལོགས་དེ་ཞི་མི་ནག་པོ་ཆེན་པོ་ཅིག་ཡོད། དེ་ཨེ་འདུག་ལྟ་དགོས། དེ་རིང་ཁོ་སུ་ལ་འཆམ་འཆམ་སླེབས་འདུག་མི་འདུག་ཅིག་ལྟ་དགོས་མ་རེད། ཞི་མི་ནག་པོ་ཆེན་པོ་དེ་མཚམས་མཚམས་མིག་དེ་དཔེ་ཞེད་སྣང་ཚ་བོ་འདྲ་མི་འདུག་ད་དེ་ནི་ཕར་མ་འགྲོ་དེ་ཨ་ཡེ་མོ་ཊ་སླེབས་འདུག་དེ་ནི་འགྲོ་ས་མ་རེད། དེ་དང་པོ་དེ་ནི་ཡར་འགྲོ། ལམ་ཁ་ཕར་ལམ་ཁ་སྐྱེལ་ས་དེ། ཨོ་ད་དེ་ནི་ཡར་འགྲོ། ཨ་བི་འགྲོ་ས་ད་ག་རང་ནི་འགྲོ། དེ་ནི་འགྲོ་ན་མི་འགྲོ་ས་ལམ་ཁ་མ་རེད་ཨ། ད་དེ་ནི་ཕར་འགྲོ་དེ་དེ། ཡ་མགྱོགས་པོ་འགྲོ། མགྱོགས་པོ་འགྲོ། མགྱོགས་པོ་འགྲོ། ཞི་མི་ནག་པོ་འདུག་བ་ལ་མི་འདུག་བ། ལ། ཞི་མི་ནག་པོ་དེ་འདྲ་དགོས་རེད། ཁྲ་ཁྲ་དགོས་རེད། དམར་པོ་དགོས་རེད། རྒྱ་སྨུག་དགོས་རེད། ག་འདྲ་དགོས་རེད། སེར་པོ། མིག་རྒྱ་བོ་འགྲོ། མིག་ཞེད་སྣང་ཚ་བོ་དེ་འདྲ་དགོས་རེད། སེར་པོ་འདྲ་བོ། ཨོ། སྤུ་གུ་གཉིད་ཁུག་བསྡད་ཁྱོད་སྤུ་གུ། སྤུ་གུ་གྲོད་ཁོག་ལྟོགས་ཀྱི་ཡོད་ན་གང་ཞིག་ལ། གང་ལ། རྐང་པ་བདེ་བོ་མི་འདུག་ག་རེ་བྱས་བདེ་བོ་མེད་རེད། ག་རེ་རེད་ཨ་བུ་མོ། བུ་མོ་གི་དེབ་དགའ་ཤོས་ཡིན་ལབ་སོང་ར། རེད་མ་རེད། དེབ་དེ་དཔེ་དགའ་བོ་ཡོད་ཨེ། ཡ་ཡ་ད་ཕར་བླུགས། ཁྱེར་ཤོག་ཨོ་ཨོ་ཨོ། ཨ་ཉུ་རི་འགྲོ་བྱེད་དོ། ཉ་ད་འགྲོ། ལ། ད་འཆམ་འཆམ་ལ་འགྲོ། ད་ནང་ལ་ཚུར་སླེབས་ཡིན་གྱི་ར། ཞོགས་པ་སྔ་པོ་ལུས་རྩལ་རྩེ་ལ་འགྲོ་ཡིན་གྱི། ལུས་རྩལ་རྩེ་ལ། ཡ་སོང་། ལ། ད་ཤར་རྒྱག་ཡར་འགྲོ་སོང་། མ་རེད་མ་རེད། མོ་ཊའི་ལམ་ཁ་མ་འགྲོ། དང་པོ། དང་པོ་དེ་ནས་ཡར་ཤར་རྒྱག་སོང་། ཤར་རྒྱག་ཁ་ཐོག་སོང་། ཁ་ཐོག་སོང་ཨ། དེབ་དེ་དགའ་བོ་ཡོད། ཡ་ཡ། ང་འགྲིག་ཤག་ཨ་བུར་སྟོན་ཡ་ཡིན་པས། ཡ་ཡ་ལྷོ་ཨ། རེད་རེད། ཏག་ཏག་རེད། ནང་ལ་ཡར་འགྲོ། རི་མོ་བྲི། ཚོང་གཏོང་དེ་འདྲ་ཟེར་ཡིན་པས། ཡ་ཡ། ལ། རི་མོ་མི་འདུག་ཨེ། ཨོ་ད་མེ་ཏོག་འདི། མེ་ཏོག་འདི་འདབ་མ་ཆེན་པོ་འདུག་ཨོ། སྦྲང་མ་འདི་གི་མེ་ཏོག་གི་འདབ་མ་ཡང་ཟ་ཡིན་ས་རེད། འདབ་མ། མེ་ཏོག་འདབ་མ་ཆེན་པོ་ཆེན་པོ་འདུག་ཨ། ཟ་ཡིན་ས་རེད། ཨོ་ཚང་མ། དེ་གོ་དོ། མེ་ཏོག་དེ་མེ་ཏོག་མཐེའུ་རེད། ད་ལྟ་ཁ་ཕྱེ་མི་འདུག་ཨ། རྗེས་ལ་ག་ལེ་ག་ལེ་ཁ་ཕྱེ་གི་ར། ཁ་ཕྱེ་དུས་དེ་གསར་པ་གསར་པ་དུ་འོང་གི་རེད། ད་དེ་རྒས་འདུག་ཨ། ཨོ་ཙི་རྒས་མགོ་ཆགས་འདུག་ཨ། རྒས་འདུག་མེ་ཏོག་རྒས། ད་རྗེས་ནི་མེ་ཏོག་གཅིག་དེ་བྱེད་ཀྱི་རེད། མེ་ཏོག་ཆེན་པོ་ཡང་ཁ་ཟས་ཡོང་གི་རེད། ཡ་འགྲོ། ད་དེ་མེ་ཏོག་རྒས་ཚར་རེད། རྒས་ནི་དེ་ཨ་པུ་སི་པུ་ཆགས། ད་ཕུ་རྒྱབ། ད་གནམ་ལ་འཕུར་ཐུབ། ཤུགས་ཆེན་པོ། ཨོ་རྐང་གཉིས་ཙི་འགྲོ་སོང་། ཡང་བསྐྱར་ཁར་ཤུགས་ཆེན་པོ། ཨོ་ད་དཔེ་མང་པོ་འགྲོ་སོང་། དེ་རྩེད་མོ་རྩེ་སྙིང་རྗེ་མོ་ད་ཡ། ཕུ་ཅི་ཤུགས་ཆེན་པོ། དེ་ད་ཁ་ནང་ཚུར་འཛུལ་གི་རེད་ད། ཡ། ཨོ་ད་མེ་ཏོག་རྒས་ཚར་ཏེ། མེ་ཏོག་རྒས་ཚར་དུས། ད་སྙིང་རྗེ་པོ་ཡོད་མ་རེད། དེ་རེད་ད། ཡ་ད་འགྲོ་འགྲོ། ད་འགྲོ་ཤ་ཤ། ཡ་སོང་། ག་བྱེད་སོང་། ཨ་མ་ཅི་ང་ཆུ་ར་འདི་འདི་ཆུ་གོ། འདི་ནང་འདྲེ་བཅུག་གོ་ལ་ཡིན་པས། ཡ་ཡ་ཐུགས་རྗེ་གནང་། དེ་འདྲའི་ཡག་ལ་རང་། སེམས་པ་བཟང་པོ་འདུག་ཨ་ཁྱོད། ལ། ཨོ། ཐང་ཆད་སེ། ཉི་མ་ད་མིག་ཞེ་དྲག་མ་ཕོར་ཏེ། ཉི་མ་དཀར་སྐྱེས་མིག་ལ་ཕར་འཛུལ་ར་མིག་ཚ་གི་འདུག་ཨ། བྱས་ཙང་མ་འདྲི་འགྲོ་འདྲི་འགྲོ་བྱས། ཨོ། ད་དཀའ་ལས། ཐང་མ་ཆད་ན་ངལ་གསོས་ཚར་ན་འགྲོ་ཨ། མི་ཚང་དེ་ནང་ལ་ཕྱི་འདུག་ཨ། ཕྱི་ནང་ལོགས་ལ་ཡོད་རེད། མི་ཚང་དེ་ནང་ལོགས་ལ་ཕྱི། ཡ། ད་འགྲོ་འགྲོ་འགྲོ། ལྟ་ས་མི་འདུག་ཁོ་ཚོ་ནང་ལ་ཕྱི་ནང་ལ་བླུགས་བཞག་ཡོད་རེད། ཡ་ད་འགྲོ། ལ། ཕྱི་ལོགས་ལ་ད་ག་བཏང་བཞག་མ་ར། ཕྱི་ནང་ལ་འཇོག་མཚམས་མཚམས་འཆམ་འཆམ་ཁྲིད། ད་འགྲོ་ད། འགྲོ་དུས་ཤར་ཤར་འགྲོ་རོགས་བྱེད་ཨ་སྐུ་མཁྱེན། རེད་རེད། རེད་རེད་རེད། དེ་དཔེ་མི་ཚང་དེ་སྙིང་རྗེ་མོ་འདུག་དེ། ཡ་ད་འགྲོ། སོང་། ལ། མི་ཚང་དེ་དགའ་བོ་སྣང་བ་འགྲོ་སའི་དེ་ཁང་པ་ཕྱི་ལོགས་ཀྱི་སྒོ་ར་ནང་དེ་ཚོ་ལ་རྡོ་དང་ཤིང་དང་རྩི་ཤིང་དང་འདྲ་མ་འདྲ་མེ་ཏོག་དེ་འདྲ་བཙུགས་འདུག་ཨ། དེ་ཁྱོད་སྣང་བ་འགྲོ་སའི། ཨ་ཕོ་ག་བ་ལ་ཡོད་རེད། སློབ་གྲྭ་ལ་ཡོད་ར་ད་སོང་། ཡ། ད་སྤུ་གུ་སློབ་གྲྭ་ལ་འགྲོ་སློབ་སྦྱོང་བྱེད་དགོས་ར། ད་ལྟ་ཁྱོད་རང་སློབ་སྦྱོང་བྱེད་ཡ་དུས་ཚོད་ལ་སླེབས་ཚར་མི་འདུག་སློབ་གྲྭ་འགྲོ་ཡ། ད་ཀུན་དགའ་རོང་ཆོས་ཡིན་ན་སློབ་སྦྱོང་བྱེད་ཡ་དུས་ཚོད། མེ་ཏོག་ལ་ཆུ་བླུག་ཡ་རེད་ཡ་སོང་། ཡ་ཡ་རྒྱུག་མ་ཉོ་དགོས་ཨ། མེ་ཏོག་ང་ཚོ་ལྡུམ་ར་ཕྱི་ལོགས་ལ་མེ་ཏོག་ཆུ་རྒྱག་རེད་ཨ། ཨ་ནི་འོ་དེ་དུས་ཆུ་རྒྱག་ཅིག་དེ་འདྲ་ཅིག་ད། ད་མེ་ཏོག་དེ་ཚོ་སིབ་སིབ་རེད་འདུག་མེ་ཏོག་ཆུང་ཆུང་། མེ་ཏོག་གི་ལོ་མ་དེ་ཚོ་ཆུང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 ་དེ་ད། མེ་ཏོག་གི་འདབ་མ་དེ་ཚོ་ཆུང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 ་རེད་ཡ། ད་འགྲོ། ད་ཕེབས་རོགས་གྱིས་ཕེབས་རོགས་གྱིས་ཨ་ཅག་ལགས། ཨ་ཅག་ལགས་ཕེབས་རོགས་གྱིས། ཨུ་མགོ་སྐུ་ཅིག་ཤར་ཤར་ལམ་ཁ་ལ་ཕེབས་རོགས་གནང་། གད་སྙིགས་རེད་གད་སྙིགས། ཨོ་ཡ་ཡ་ཡ། ཡ་སོང་། སོང་སོང་སོང་། ལ། ལ། འདི་ག་རེ་བྱེད་ས་རེད། འདི་ག་རེ་བྱེད་ས་རེད། དཔེ་ཡག་པོ། སྤྱི་སྤྱོད་རླངས་འཁོར་འབབ་ཚུགས་ར། འབབ་ཚུགས་རེད། དེ་ལ་བྲིས་འདུག་ཏག་ཏག་རེད། སྤྱང་པོ། སྤྱི་སྤྱོད་རླངས་འཁོར་འབབ་ཚུགས། འབབ་ཚུགས་ལ་རྐུབ་བཀྱག་རྐུབ་བཀྱག་རིང་པོ་དེ་འདྲ་བཞག་བཞག་འདུག་ཨ། ད་དེ་ནི་ཕར་ཁ་ཐུག་འགྲོ། ཏེས་པ་མོ་ཊ་ཡོང་གི་ཡོད་མེད་ལྟ། ཨ་མ་ཨ་ཉོ། ཨ་ཉོ་མིག་གདངས་ནས་གཉིད་ཁུག་འདུག་ཨ། ཁྱོད་ཨ་ཉོ་དེ་མིག་གདངས་ནས་གཉིད་ཁུག་འདུག་ར། ཁྱོད་འགྲོ་ད། རྒན་མོ་མ་རེད། ཁོ་རྒད་པོ་རེད་རྒད་པོ། གཏོང་ཡིན། ད་རྒད་པོ་འགྲོ་ཚར་སོང་། རྒད་པོ་དེ་ནི་ཕར་འགྲོ་སོང་། ཡ་ཤོག་ད་གཟུགས་པོ་སྦྱང་། ཁོ་ཚོ་འཆམ་འཆམ་འགྲོ། གཟུགས་པོ་ཡག་པོ་བཟོ་ཡ་ཆེད། སོང་། སྤྱི་སྤྱོད་རླངས་འཁོར་དེ། སྤྱི་སྤྱོད་རླངས་འཁོར་ཚོན་མདོག་ཚོན་མདོག་མུ་མེན་དེ་སྙིང་རྗེ་མོ་མཐོང་སོང་། ཡ་ཡ། རྒྱུག་མ་ཆེན་པོ་ཆགས་དུས་ཁྱོད་རང་སྤྱི་སྤྱོད་རླངས་འཁོར་བཏང་། སྤྱི་སྤྱོད་རླངས་འཁོར་ཚོན་མདོག་མུ་མེན་བྱས་པ་དེ་འདྲ་ཅིག་བཏང་། ཡ་ཡ། འདི་མོ་ཊ་ནག་པོ་རེད་འདུག་ཨ། ནག་པོ་རེད་འདུག་རྒྱབ་ལ་ཅ་ལག་བཞག་ས། མདུན་ལ་མི་བསྡད་ས། དེ་འདྲ་གཉིས་ཀ་འདུག་འདུག་ཨ། ཨ་ཉོ་བསྡད་ས། ཨ་ཉོ་བསྡད་ས་བཞག་མི་འདུག་ཡ་སོང་། ད་ཨ་ཉོ་ཡོད་ས་མ་རེད། ཁོང་ཚོ་ནང་ཨ་ཉོ་དེ་ཚོ་ཆེན་པོ་ཆགས། སློབ་གྲྭ་འགྲོ་ཐུབ་མཁན་ཆགས་ཚར་ར། ལས་ཀ་ལ་ཨེ། དེ་ཨ་ཉོ་ཆེན་པོ་ཆགས་སོང་ན་དེ་སློབ་གྲྭ་འགྲོ། སློབ་གྲྭ་འགྲོ་ཙང་སློབ་སྦྱོང་ཚར་ན་ཨ་ནི་ལས་ཀ་འགྲོ་ཡ། སློབ་སྦྱོང་ཡག་པོ་བྱས་ན་ལས་ཀ་ཡག་པོ་རག་གི་ར། རེད་མ་རེད། རྒན་ལགས་ཀྱིས་ཨེ། ཨོ། ཁྱོད་སློབ་སྦྱོང་ཡག་པོ་བྱས་ཡིན་གྱི་རེད་རོ། ཨོ། རྒན་ལགས་ཁ་ལ་ཡག་པོ་ཉན་ཡས། ཨོ། ད་ཁྱོད་རྒན་ལགས་གསར་པ་མིང་དྲན་གྱི་འདུག་ཨེ། ག་རེ་རེད། དྲན་གྱི་མི་འདུག་ཨེ། ཡ་ཡ། ད་སང་ཉིན་ཁྱེད་སློབ་གྲྭ་འགྲོ་བའི་སྐབས་སུ་རྒན་ལགས་མིང་ག་རེ་རེད་འདུག་ཡིད་ལ་ཡག་པོ་བཞག་ཨ། ལོ། ཨོ་ཡ། དེ་ནི་སྤུ་གུ་སུ་མིང་ཤེས་ཡོད། ཧ་གོ་མ་སོང་། ཨོ་ཙི། ད་ཁྱོད་ལ། དེ་ཤིང་ཏོག་གི་འབྲས་བུ་རེད། ཤིང་སྒང་ནས་མར་འབྲས་བུ་ཆུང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 ་དེ་འདྲ་འདུག་དེ་འདི་སྒང་ལ་འདུག་ཨ། དེ་ཆུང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 ་འདུག་ཨ། ཨ་ན་ཤོག་ད། ཨ་མས་སྟོན་གོ། དེ། དེ། འདི་ལ་ལྟ་ད། དེ་ཆུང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 ་འདུག་ཨ། དེ། དེ། དེ་ཆུང་ཆུང་འདུག་ཨ། ད་ད་ར་འདི་ལྗང་ཁུ་རེད་འདུག་ཨ། གང་འཚམ་ནི་ཁོ་སྨིན་ར། དེ་ནི་ཁོ་རྒས་ཡོང་ར། དེ་ནི་མར་ས་ལ་ལྷུང་འགྲོ། ཉི་མ་ཚིག་འགྲོ་དེ་ཨ་ཉོ། ཨོ་ད་དཔེ་ས་རེད། ད་ཉི་མ་ཚིག་མེད། ཡ་ཡ། ད་འགྲོ་གི་ར། རེད་རེད། ཡ། སོང་། ཉི་མ། ཨ་རི་འགྲོ་ཚར་སོང་། ཉི་མ་ཚིག་ན་ག་ཅིག་རེད། ཧ་གོ་མ་སོང་། ཚང་མ་ཧ་གོ་མ་སོང་ན། ཉི་མ་ཚིག་ན་དེ་ནི་གདོང་པ་ནག་པོ་ཆགས་འགྲོ་རེད། རེད་མ་རེད། ཨ། ཡ་ཡ། སུ། སྤུ་གུ་དེ་ཨ་མ་ཁྱོད་རང་མ་རེད། སུ་རེད་དེ་ནི། ཀུན་སྐྱིད། རེད་རེད་རེད། ད་དེ་ཤིང་སྡོང་ཆུང་ཆུང་གསར་པ་སྐྱེས་ཡོང་ད། ཀོ། དེ་ནི་ཡིན་ན་ཁ་མ་ཟ་ཨ། དེ་ཚོ་ཤིང་ནང་ཤིང་ཐོག་འབྲས་བུ་དེ་ཚོ་གང་བྱུང་མང་བྱུང་ཟ་ཡ་ཡོད་མ་རེད། དེ་ད་གིན་ཨ་མ་ལབ་སོང་། ད་གིན་ཤིང་སྡོང་དེ་གི་ལོ་མ་དེ་སིབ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 ་རེད་འདུག་ལབ་ཡིན་པ། འདི་ཤིང་སྡོང་ལོ་མ་ཕར་ལེབ་ལེབ་བྱས། ཨོ་ཙི་ཆེན་པོ་འདུག་ཨ། འདུག་མི་འདུག་འདི་ཤིང་སྡོང་ཁོ་རང་ཤིང་སྡོང་དེ་གི་ལོ་མ་དེ་ཆེན་པོ་ལ། གཡུག་མི་དགོས་ལབ་ཡིན་པས། ཡ་ཡ། གཡུག་ན་ག་རེ་བྱེད། གཡུག་ན་གོ་འགྲོ་གི་རེད། ཨོ་ཡ་ཡ། ཡིན་ན་དེ་རླུང་རྒྱག་དུས་ཤིང་སྡོང་གཡུག་གི་འདུག་ཨ། ག་ཅི་བ་རེད། ལ། ཡ་འགྲོ་འགྲོ་འགྲོ་ད་འགྲོ། ད་ཤོག་ད། དེ་ཁྱོད་རང་ཁྲིད། དེ་ངའི་སྤུ་གུ་མ་རག་ནི་དེ། དེ་སྐབས་ལས་ཁ་ཟས། ལགས་སོ་ཐུགས་རྗེ་གནང་། ཡ་ད་འགྲོ། དེ་ང་ཆུང་ཆུང་ཆུང་དུ་སྒུག་སྒུག་པས་སྒུག་སྒུག་ཡོད་འདུག་སྐབས་ལས་ཁག་པོ་ཞིག་འདུག་དེ་ཁྱོད་རང་ཁ་ཐོག་ཁྲིད་ཆོག་རོགས། ད་ཁྱོད་དེ་སྤུ་གུ་ཁྲིད་ས་དེ་དང་ཁྱོད་རང་གི་གཟུགས་པོ་ཡོད་རེད་ཨ། འོ་དེ་ཚོ་ཏག་ཏག་ཡོད་རེད། ཆེ་ཆུང་ཏག་ཏག་ཡོད་རེད། ཨ་མ་ལ་དེ་ཆུང་དྲགས་རེད་ཨ། དེ་དཔེ་སྒུག་སྒུག་བྱེད་འདུག་སྒུག་སྒུག་མང་པོ་བྱེད་ར་དཀའ་ལས་ཁག་འདུག་ང་ཆུང་ཆུང་མ་ཆགས་མ་རེད། ད་ཆེར་ཆེར་འགྲོ་རེད། ཆེར་ཆེར་འགྲོ་རེད། ཆུང་ཆུང་ལ། ཨོ་རེད། རེད་རེད། དེ་ནི་རྒན་གོག་ཆགས་དུས་ཆུང་རུ་འགྲོ་རེད་མ་རེད། ཨོ་ད་བཙོག་པ་འདྲ་བཙོག་པ་རེད་དེ། ག་རེ་ཧ་གོ་མ་སོང་། ཁ་ལག་ཡིན་ན་ག་རེ་ཡིན་ན་ཡ་ད་འགྲོ། ཁྱེད་ཀྱིས་ཟ་ཡ་རེད། ཨོ་ཡིན་གྱི་རེད་ད། ཡ་ད་འགྲོ། རླུང་གི་འཁོར་འགྲོ་ད། ཡ། དེ་ས་རེད་ད། སྐབས་ལས་ཁ་ཟས། ད་རྒྱུག་མ་འཆམ་འཆམ་འགྲོ་དུས་སྤུ་གུ་མ་ཁྲིད། ཧ་གོ་སོང་། སྤུ་གུ་ནང་ལ་བཞག་ཧ་གོ་སོང་ཨ། དེ་ནི་ཕར་ཚུར་འགྲོ་བའི་སྐབས་སུ་སྤུ་གུ་མ་ཁྲིད། ནང་ལ་བསྡད་པའི་སྐབས་སུ་དེ་ནི་སྤུ་གུ་ཡར་མར་ཕྱི་ལོགས་ལ་ཁྲིད། ནང་ལ་ཁྲིད། རྩེད་མོ་མཉམ་དུ་རྩེ་དེ་འདྲ་བྱེད་ལོ། དེབ་འདི་ཞུ་གནང་བ་འགྲོ་སོང་། ཡ་ཡ་ཡ་འགྲོ་ད་སོང་། ད་ནང་ལ་སླེབས་གྲབས་འདུག་ཨ། ང་གི་གྲོགས་པོ་རེད། རེད། གྲོགས་པོ་གི་པཱ་ལགས་རེད་ཡ། ཁྱོད་གྲོགས་པོ་རེད། ཨ་ཕོ་དེ། དེ་ང་གྲོགས་པོ་རེད། ཡ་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 ཧ་གོ་སོང་། ད་ང་ཚོ་ནང་སླེབས་སོང་ཨ་དེ། ཨ་ཕོ་ཡོད་ར། ལ། ནང་ཁྱེད་འགྲོ་ས་རེད། ལ། དེ་ཡང་ཅང་ཡིན། རེད་རེད་རེད། དེ་ནི་ཕར་འགྲོ་ས་རེད་ཡ་ཡ། ད་ང་ཚོ་ནང་ལ་སླེབས་སོང་། ནང་སླེབས་སོང་། ཨོ་ཡ། བུ་མོས་ཨ་ཉོ་གཡུག་འགྲོ་བྱས་སོང་། ཡ། ལ། ཡོད་མ་རེད། ཨ་ཕ་ལས་ཀ་འགྲོ་རང་ནི། རི་མོ་འབྲི་ཡ་ཡིན་པས་ད། ཨོ་རི་མོ་ག་རེ་འབྲི་ཡ་ཡིན། ཡ་ཡ་གཅིག་བྲིས་ད། ཡིན་ས་རེད། ཁྱོད་རང་ཡག་པོ་ཅིག་ལྟ་ད། ཨོ་ཚོང་བཏང་ཡ་རེད་འདུག་ར། ལྷམ་རེད་དེ།